ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ནང་པའི་བུད་མེད་རླབས་ཆེན་གྱི་ལེ་ཚན་དུ་སླར་ཡང་དགའ་བསུ་ཞུ། དེ་སྔོན་གྱི་ལེ་ཚན་དུ་དགེ་སློང་མ་དཔའ་མོ་གི་ལོ་རྒྱུས་སྙན་སྒྲོན་ཞུས་ཟིན་པ་བྱས། དེ་རིང་གི་ལེ་ཚན་གྱི་སྐུ་མགྲོན་དུ་འབྲི་གུང་བཀའ་བརྒྱུད་ཀྱི་སྲུང་མ་ཨ་ཆོས་ཀྱི་སྒྲོལ་མ་གདན་འདྲེན་ཞུས་ཡོད་དོ། དེ། ཨ་ཆོས་ཀྱི་སྒྲོལ་མ་དེ་འབྲི་གུང་བཀའ་བརྒྱུད་ཞེས་པའི་ཆོས་བརྒྱུད་ཀྱི་སྲུང་མ་ཡོད་ན་མེད་ན། གཙོ་བོ་དེ་ཆགས་བསྡད་ཡོད་རེད། རྣམ་པ་ཚོ་འབྲི་གུང་བཀའ་བརྒྱུད་པ་ཡིན་ཞེས་པའི་མིང་ཞིག་བཀྲམ་འགྲོ་ནས་སྐད་ཆ་དྲི་ག་ཅི་ད། ཨ་ཆོས་ཀྱི་སྒྲོལ་མ་ཧ་མ་གོ་མཁན་ཡོད་ཁོ་རང་ཡོད་མ་རེད། གལ་སྲིད་ཨ་ཆོས་ཀྱི་སྒྲོལ་མ་སྐོར་ལ་ཧ་གོ་གི་མེད་ལབ་ན། འབྲི་གུང་བཀའ་བརྒྱུད་པ་མ་རེད་ཟེར་ན་འགྲིག་གི་རེད། ཨ་ལ་རྩེད་མོ་ཡིན། དངོས་གནས་འབྲི་གུང་བཀའ་བརྒྱུད་པའི་ཕྱོགས་ནས་ཨ་ཆོས་ཀྱི་སྒྲོལ་མ་དཔེ་མི་སྲིད་བརྩི་གི་རེད། དཔེ་མི་སྲིད་དད་པ་ཆེན་པོ་བྱེད་ཀྱི་རེད། དེ་འབྲི་གུང་བཀའ་བརྒྱུད་ཀྱི་ཡ་ཚིག་མ་རེད། ཀམ་ཚང་གི་ཚོགས་ཞིང་གི་ཟུར་དེ་བ་ལ་ཡང་ཨ་ཆོས་ཀྱི་སྒྲོལ་མ་བྲིས་མཁན་ཡོད་རེད། ཀམ་ཚང་གི་ཕྱོགས་ནས་ཡང་ཨ་ཆོས་བསྟེན་མཁན་ཡོད་རེད། འབྲུག་པ་ཕྱོགས་ནས་བསྟེན་མཁན་ཡོད་རེད། ཨ་ནི་བཀའ་བརྒྱུད་པ་གི་སྐད་ཆ་གཅིག་པོ་ཡང་མ་རེད། ད་ག་ནང་བཞིན་ད་དགེ་ལུགས་རེད། རྙིང་མ་རེད། ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ནི་དམིགས་བསལ་གྱི་འབྲི་གུང་ཨ་ཆོས་དེའི་འཕྲིན་ལས་དཔེ་མྱུར་པོ་འདུག་ཅེས་བྱས་ཁོང་བསྟེན་པ་དང་ཁོང་ལ་ནི་གསོལ་བ་སྨོན་ལམ་མཛད་པ་དེ་འདྲ་མང་པོ་བྱུང་ཤག་དེ་ཡང་ཅིག་བོད་ཀྱི་ནང་བསྟན་དུ་འཇིག་རྟེན་པའི་ལྷ་དང་འཇིག་རྟེན་ལས་འདས་པའི་ལྷ་ཞེས་བྱས། ཨ་ནི་ཡུལ་ལྷ། གཞི་བདག་སྲུང་མ་ཞེས་བྱས་མང་པོ་ལྷ་ཚོགས་སྣ་མིན་སྣ་ཚོགས་ཡོད་རེད་བ། དེ་གའི་ནང་ལོགས་ནས་ད་ཅིག་རྒྱ་གར་ནས་བྱུང་བསྡད་པ་ཁ་ཤས་བོད་རང་ནས་ཡོང་བ། དཔེར་ན་དཔལ་ལྡན་ལྷ་མོ་འདྲ་བོ་ཡིན་པ་ཡིན་ན་རྒྱ་གར་ནས་བྱུང་བ་དེ་འདྲ་ཅིག་རེད་འདུག་ཨ་ནི་དེ་གའི་ནང་ལས་ད་ཅིག་ནང་བསྟན་གྱི་སྲུང་མ་ཡིན་བསྡད་མཁན་མང་པོ་ཅིག་ཨ་ནི་གུ་རུ་རིན་པོ་ཆེ་ལྟ་བུའི་གི་སྐྱེས་ཆེན་དམ་པ་བོད་ལ་ཕེབས་བྱས་ཨ་ནི་དམ་ལ་བཏགས་ནས། དེ་ནས་བཟུང་བྱས་བྱས་ད་ནང་བསྟན་གྱི་སྲུང་མ་བྱེད་མཁན་དེ་འདྲ་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་ཨ་ཆོས་ཀྱི་སྒྲོལ་མ་དེ་དཔེ་མི་འདྲ་བ་དམིགས་བསལ་བ་ཅིག་ཆགས་དགོས་རྒྱུ་མཚན་ཞུ་བ་ར་བྱས་ན། གཅིག་ནས་ཨ་ཆོས་ཀྱི་སྒྲོལ་མ་དེ་བོད་རང་ནས་བྱུང་བའི་སྲུང་མ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་ཁོང་སྲུང་མ་མ་ཆགས་པའི་སྔོན་ལ་བོད་ལ་ཡང་དུས་རབས་11པའི་ནང་ལ། ནི་ཆོས་ཀྱི་སྒྲོལ་མ་དེ་མི་ཡི་བུ་མོ་ཅིག་གི་ལུས་རྟེན་བླངས་བྱས་ནི་འགྲོ་དོན་བྱུང་བ་དེ་འདྲ་ཅིག་རེད་འདུག་ཨ། མི་ཡི་བུ་མོ་དེ་ཡང་དཔེ་མི་ཡི་བུ་མོ་དཀྱུས་མ་དེ་འདྲ་མ་ཡིན་པ། བསམ་བཞིན་དུ་སྐྱེ་བ་ལེན་པ། རྗེ་བཙུན་སྒྲོལ་མ་དང་རྡོ་རྗེ་ཕག་མོ་གཉིས་ཀྱི་ཅིག་སྤྲུལ་པ་ཡིན་བསྡད་པ། ནི་བོད་ཀྱི་ནང་བསྟན་གྱི་སྲུང་མ་མང་པོ་ཅིག་དེ་ག་འདྲས་བྱུང་བ་རེད་ཟེར་དུས། སྐྱེས་ཆེན་དམ་པ་དེ་འདྲ་བྱོན་བྱས་ཨ་ནི་དང་པོ་ཡུལ་ལྷ་གཞི་བདག་ཡིན་བསྡད་མཁན་གྱི་ལྷ་དེ་འདྲ་དམ་ལ་བཏགས། དམ་ལ་བཏགས་བྱས་ད་སྲུང་མ་མ་བྱེད་ཀ་མེད་འདྲ་བོ་ཅིག་བཟོས་པ་རེད་བ། ད་ཨ་ཆོས་ཀྱི་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་ཅིག་སུ་གང་གིས་དམ་ལ་བཏགས་མ་མྱོང་བ། སྐུལ་མ་བྱས་མ་མྱོང་བ། དཔེ་ད་རང་རང་སོ་སོ་གི་ཅིག་དང་བླངས་ཀྱི་ཐོག་ནས་ཨ་ནི་ང་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡིན་ཞེས་བྱས་སྲུང་མ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ཨ་ཆོས་ཀྱི་སྒྲོལ་མའི་སྐུའི་རྣམ་པའི་ཐོག་ནས་སྐད་ཆ་བཤད་པ་རེད་ཅེ་ན། བོད་དང་བལ་ཡུལ། ཨ་ནི་རྒྱ་གར་ད་ཧི་མ་ལ་ཡའི་རི་རྒྱུད་ལ་དྭགས། བལ་ཡུལ་གྱི་ཁོངས་གཏོགས་སུ་ཡོད་པའི་ལ་ཕྱི་དང་ལི་མི། འབྲི་གུང་བཀའ་བརྒྱུད་ཀྱི་གདན་ས་དང་དགོན་པ་ལྷ་ཁང་ཡོད་ས་ག་པར་ཕེབས་པ་ར་ཅེ་ནས། དུས་རབས་སོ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 ་གི་ཅིག་སྒྱུ་རྩལ་གྱི་ཁྱད་ཆོས་ཡོད་བསྡད་པའི་ཨ་ཆོས་ཀྱི་སྒྲོལ་མའི་སྐུ་འདྲ་དང་སྐུ་ཐང་དེ་འདྲ་མང་པོ་མཇལ་ཡོད་རེད། དེའི་ནང་ནས་ཡོངས་གྲགས་ཆེ་ཤོས་དེ་ཨ་ཆོས་ཀྱི་སྒྲོལ་མ་ཞི་བ་དང་ཞི་མ་ཁྲོ་གི་རྣམ་པ་གཉིས་སུ་མཇལ་ཡོད་པ་དེ་ཆགས་བསྡད་ཡོད་རེད། ཨ་ཆོས་ཀྱི་སྒྲོལ་མ་ཞི་བ་དེ་བམ་རོ་གཅིག་གི་སྟེང་ལ་ཡང་བཞེངས་བསྡད་པ། ཕྱག་གཡས་པ་ལ་མེ་ལོང་། གཡོན་པ་ལ་ཀ་པཱ་ལའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་གིས་བསྡམས་བསྡད་པ། ཨ་ནི་ཞལ་དེ་དཔེ་འཛུམ་པའི་རྣམ་པ་ཅན། ཞི་མ་ཁྲོ་གི་རྣམ་པ་ཅན་དེ་རླུང་རྟ་སྔོན་པོ་ལ་བཅིབས་བསྡད་པ། ཕྱག་གཡས་པ་ལ་ཌ་མ་རུ། གཡོན་པ་ལ་ཀ་པཱ་ལའི་ནོར་བུ་རིན་པོ་ཆེ་གིས་ཁེངས་བསྡད་པ། ཨ་ནི་དེའི་འཁོར་དུ་མཁའ་འགྲོ་མ་བཞི་ཡོད་པ། དོ་སྣང་ཡག་པོ་མ་བྱས་པ་ར་བྱས་ན། མཁའ་འགྲོ་ཚེ་རིང་སྤྱན་ལྔ་དང་འདྲ་སེ་ཡོད་རེད། ནི་ད་ལྟ་རྣམ་པ་ཚོས་མཇལ་བཞིན་པའི་གྱང་ངོས་ཀྱི་ལྡེབས་རིས་འདི་ལ་དྭགས་ཕྱག་དགོན་པ་གི་ལྡེབས་རིས་ཆགས་བསྡད་ཡོད་རེད། ལྡེབས་རིས་ནང་ལ་དེ་ད་ལྟ་སྤྱན་སྔ་ཚེ་རིང་དང་ཨ་ཆོས་ཀྱི་སྒྲོལ་མ་གི་འཁོར་དང་མཉམ་དུ་བྲིས་འདུག་ཨ། དེ་ནས་ཨ་ཆོས་ཀྱི་སྒྲོལ་མ་འདི་འབྲི་གུང་བཀའ་བརྒྱུད་ཞེས་པའི་ཆོས་བརྒྱུད་ཀྱི་སྲུང་མ་གཙོ་བོ་དེ་ཆགས་ཡོང་དུས། དང་པོ་སྔོན་ལ་ཨ་ནི་འབྲི་གུང་བཀའ་བརྒྱུད་ཞེས་པའི་ཆོས་བརྒྱུད་དེ་ཡང་སྙིང་ཨ་ནི་ག་འདྲས་བྱུང་བ་རེད་ཞུ་བ་ར་བྱས་ན། སྤྱིར་བཏང་ནས་བཀའ་བརྒྱུད་ལ་ནང་གསེས་ཀྱི་ཆོས་བརྒྱུད་ཁག་མི་འདྲ་བ་བྱུང་བ་རེད། ཡོངས་གྲགས་ནང་བཞིན་བྱས་པ་ཡིན་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་གྱི་རེད། ཡིན་པ་ཡིན་ནའི་དེ་རིང་སང་ཡིན་ན་ད་མང་ཆེ་བ་དེ་གས་ཉམས་བྱས་ད་ལྟ་དར་ཁྱབ་ཆེ་ཤོས་སུ་ལྷག་བསྡད་པ། ཆོས་བརྒྱུད་སོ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 ་གི་ཅིག་གདན་ས་ཡོད་པ། བླ་ཆེན་ཡོད་པ། དེ་ཨ་ནི་འབྲི་གུང་དང་འབྲུག་པ་ཀམ་ཚང་གསུམ་དེ་གས་ཆགས་བསྡད་ཡོད་རེད། ད་དེ་ཚོ་ནང་ལོགས་ནས་འབྲི་གུང་ཞེས་བརྗོད་ར། འབྲི་གུང་དེ་དུས་རབས་12པའི་ནང་ལོགས་ལ་བྱུང་བ་ཅིག་རེད། དེ་ཡང་ཨ་ནི་ཁམས་སྒ་བ་ཕྱོགས་ལ་བླ་མ་འཇིག་རྟེན་གསུམ་མགོན་ཞེས་པ་ཞིག་བྱུང་བ་རེད། ཁོང་ཨ་ནི་དབུས་གཙང་གི་ཕྱོགས་ལ་ཕེབས་བྱས་བླ་མ་ཕག་གྲུ་རྡོ་རྗེ་རྒྱལ་པོ་བསྟེན་པ་རེད། ཕག་གྲུ་རྡོ་རྗེ་རྒྱལ་པོ་གི་ལོ་རྒྱུས་དེ་ཡར་ཕྱིན་ཚུལ་དེ་ག་འདྲ་རེད་ཞུ་བ་ཡིན་ན། ཕག་གྲུ་རྡོ་རྗེ་རྒྱལ་པོ་དེ་སྒམ་པོ་པ་གི་སློབ་མ་བྱས། སྒམ་པོ་པ་དེ་རྗེ་བཙུན་མི་ལ་རས་པའི་སློབ་མ་བྱས། རྗེ་བཙུན་མི་ལ་མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་ཡིན་དུས་ག་ད་བརྒྱུད་པ་དེ་བྱུང་སྟངས་དེ་འདྲ་རེད། ཨ་ནི་བླ་མ་འཇིག་རྟེན་གསུམ་མགོན་གྱིས་ལྷ་ས་ནས་ལེ་བར་120། ཀི་ལོ་མི་ཊར་120གི་མཚམས་སུ་ཡོད་པའི་ས་ཆ་འབྲི་གུང་ཞེས་དེ་ལ་ཕེབས་འདུག་འབྲི་གུང་ཞེས་པའི་ས་ཆ་དེ་ལ་ཕེབས་བྱས་ཨ་ནི་ཁོང་གི་གདན་ས་འབྲི་གུང་མཐིལ་ཞེས་པ་ཅིག་1179ལ་ཕྱག་བཏབ་བྱས། ཨ་ནི་ཕྱིས་སུ་ས་ཆ་འདི་གི་མིང་བསྒྱུར་ར་འབྲི་གུང་ཞེས་པ་དེ་ཆོས་བརྒྱུད་ལ་མིང་ཐོགས་བྱས་འབྲི་གུང་བཀའ་བརྒྱུད་ཞེས་པ་དེ་བྱུང་བ་རེད། ཨ་ནི་སྤྱིར་བཏང་ནི་ད་འབྲི་གུང་ཞེས་པའི་ས་ཆ་དེ་ཨ་ནི་སྔ་མ་སྲོང་བཙན་སྒམ་པོ་གི་དུས་སུ་འབྲི་བསེ་རུ་དགུང་སྟོན་གྱི་མངའ་ཁོངས་ཡིན་པ་སོང་ཙང་མིང་ལ་འབྲི་གུང་ཆགས་པ་རེད་ཟེར་སྲོལ་གཅིག་ཡོད་རེད། ཟེར་སྲོལ་གཉིས་པ་དེ་ཨ་ནི་འཇིག་རྟེན་གསུམ་མགོན་འབྲི་གུང་ལ་ཕེབས་པའི་སྐབས་སུ། གཡག་འབྲི་མོ་ཡོད་ར། འབྲི་མོ་གཅིག་ཨ་ནི་ད་ལྟ་དགོན་པ་ཕྱག་བཏབ་ས་གི་ས་ཆ་དེ་ལ་མར་ཉལ་ནས་བསྡད་ཡོད་པ་སོང་ཙང་ཨ་ནི་འཇིག་རྟེན་གསུམ་མགོན་གྱིས་ད་རྟེན་འབྲེལ་བཟང་པོ་ཅིག་ལ་བརྩིས་བྱས་དེ་ལ་གདན་ས་ཕྱག་བཏབ་པ་ལ་སོང་ཙང་ད་འབྲི་མོ་འདི་གི་ཁུངས་བསྟན་པ་ནང་བཞིན་ཆགས་ནས་ཨ་ནི་འབྲི་གུང་ཞེས་བྱས་མིང་ཆགས་པ་རེད་ཞེས་བྱས་དེ་འདྲ་བཤད་སྲོལ་གཉིས་ཐམ་པ་ཡོད་རེད། ཨ་ནི་བཀའ་བརྒྱུད་པ་ཞེས་དུས་ད་ནམ་རྒྱུན་ནས་དཔེ་ཆ་ལྟ་ཡ་དང་སྒོམ་སྒྲུབ་ཉམས་ལེན་གཉིས་ཀྱི་ནང་ནས་ད་བཀའ་བརྒྱུད་པ་ཟེར་དུས་སྐབས་ལ་སྒོམ་སྒྲུབ་ཉམས་ལེན་གྱི་ཐོག་ལ་ཡང་གཙོ་འདོན་གནང་མཁན་ཤུགས་རྒྱག་མཁན་གྱི་ད་ཆོས་བརྒྱུད་ཅིག་ལ་ངོས་འཛིན་ཞུ་དགོས་ར། ཡིན་པ་ཡིན་ནའི་ད་འདི་གི་ནང་ལོགས་ནས་དམིགས་བསལ་གྱི་འབྲི་གུང་བཀའ་བརྒྱུད་པ་ཞེས་དུས་སྐབས་ལ་ད་དམིགས་བསལ་གྱི་སྒོམ་སྒྲུབ་ཉམས་ལེན་གྱི་ཐོག་ལ་དཔེ་མི་སྲིད་ཀྱི་ད་ཁ་ཤུགས་རེད། སྙན་གྲགས་ཆེན་པོ་བྱུང་བའི་ལོ་རྒྱུས་དེ་འདྲ་ཡོད་རེད། དཔེར་ན་ད་ལྟ་འཇིག་རྟེན་གསུམ་མགོན་དགུང་ལོ་73ལ་ཕེབས་པའི་སྐབས་སུ་དུས་ཚོད་གཅིག་རང་ཅིག་ལ་ཁོ་རང་གི་སློབ་མ་ཡིན་འདི་མཁན་གྱི་མཚམས་པ་100000ཐམ་པ་བྱུང་བ་རེད་ཟེར་གོ། རི་ཁྲོད་སྡོད་པ་ལ་བཞུགས་མཁན་100000ཐམ་པ་བྱུང་བ་རེད་ཟེར་གོ། དུས་ཚོད་གཅིག་རང་ཅིག་ལ། དེ་ཡིན་དུས་ག་ལ་ད་ཆོས་བརྒྱུད་འདི་ད་དམིགས་བསལ་གྱི་གྲུབ་ཐོབ་ཀྱི་བརྒྱུད་པ་དཔེ་རླབས་ཆེན་ཅིག་དེ་འདྲ་ཅིག་བྱུང་བ་ཅིག་རེད། ཨ་ཆོས་ཀྱི་སྒྲོལ་མ་དང་འབྲི་གུང་གཉིས་ཀྱི་བར་ལ་འབྲེལ་བ་དེ་ད་ཞུ་ཅིག་དམིགས་བསལ་རེད་ཟེར་གོ་ར། དམིགས་བསལ་ག་རེ་རེད་ཞུ་བ་ཡིན་ན། ད་ནི་ཨ་ཆོས་ཀྱི་སྒྲོལ་མ་ཟེར་དུས་ག་ལ་ཨ་ཕྱི་དེ་ཨ་ཕྱི་གི་མིང་དངོས་གནས་འདི་བྱ་ཡོད་མ་རེད། མིང་དངོས་གནས་འདི་ཆོས་ཀྱི་སྒྲོལ་མ་བྲིས་ཀྱི་རེད། ཁ་ཤས་ཀྱིས་སྒྲོལ་མ་བྲིས་ཀྱི་རེད། སྒྲོལ་མ་ཡོད། སྒྲོལ་མ་ག་ཤི་སྒྲོལ་འདི་བྲིས་ཀྱི་རེད། ཁ་ཤས་ཀྱིས་སྒྲོལ་མ་གི་སྒྲོལ་འདི་བྲིས་ཀྱི་རེད། ཨ་ཕྱི་དེ་རྨོ་ལགས་ལ་ལབ་གོ་ར། ད་ལྟའི་ལུང་པ་ཁ་ཤས་ཅིག་ལ་རྨོ་ལགས་ལ་ཨ་བི་དང་ཨི་བི་དང་ཨ་ཕི་ཟེར་ཅིག་ལབ་ཀྱི་འདུག་ཨ། དེ་ཨ་ཕྱི་དང་དོན་དག་གཅིག་པ་རེད། ཚིག་གཅིག་རང་ཅིག་རེད། ཡིན་པ་ཡིན་ནའི་ལུང་པ་སོ་སོ་སོ་གི་ཅིག་ལབ་སྟངས་ཀྱི་ཁྱད་པར་འགྲོ་གི་འདུག་ལུང་པ་ཁ་ཤས་ཀྱིས་ཕ་ཡི་ད་ཅིག་གི་ཕྱི་ལབ་ཀྱི་རེད། ཁ་ཤས་ཀྱིས་ཕ་ཡི་ད་པ་གི་ཕི་ལབ་ཀྱི་རེད། ང་ཚོ་ཡིན་པ་ཡིན་ནའི་དེ་རིང་སང་གོ་པེ་དང་གོ་ཆེ་དང་གཉིས་ཀ་ལབ་ཀྱི་ཡོད་ཨ། ཡིག་ཐོག་ལ་བྲིས་དུས་སྐབས་དག་ཆ་གཅིག་རང་ཅིག་རེད། ད་ཆེ་དང་ཕེ་ཟེར་ཅིག་སོ་སོ་སོ་ལབ་སྟངས་ཁ་ཁ་ཡོང་གི་འདུག་ཨ། ད་ཨ་ཆོས་ཀྱི་སྒྲོལ་མ་དེ་སུའི་ཨ་ཕྱི་རེད། སུ་གི་ཨ་ཕི་རེད་ཟེར་དུས་ག་ལ། འབྲི་གུང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་འཇིག་རྟེན་གསུམ་མགོན་གྱི་རྨོ་ལགས་རེད། འཇིག་རྟེན་གསུམ་མགོན་ནས་ཡར་བརྩིས་པའི་མི་ཐོག་བཞི་གི་སྔོན་ལ་སྐུ་འཁྲུངས་པ་རེད། དེ་ཡང་བོད་ལ་སྐྱེ་བ་བཞེས་པའི་སྐབས་སུ་ཅིག་སྤྱིར་བཏང་གི་བུ་མོ་དཀྱུས་མ་ནང་བཞིན་མ་ཡིན་པ་བྱས། དང་པོ་ཉིད་ནས་ཅིག་རྗེ་བཙུན་སྒྲོལ་མ་དང་རྡོ་རྗེ་ཕག་མོ་གི་སྤྲུལ་པ་མཁའ་འགྲོ་མ་གི་ཡང་སྤྲུལ་དུ་ངོས་འཛིན་ཞུ་དགོས། དེ་ཡང་ཨ་ནི་སངས་རྒྱས་ཉིད་ཀྱིས་བྱམས་པའི་རྩ་རྒྱུད་དུ། བྱང་གི་ཕྱོགས་ཀྱི་དུར་ཁྲོད་དུ། སྒྲོལ་མའི་མིང་ཅན་འབྱུང་འགྱུར་ཏེ་ཞེས་བྱས། ཨ་ནི་དང་པོ་ནས་སངས་རྒྱས་རང་གིས་ཨ་ནི་བོད་ལ་མ་འོངས་པ་ལ་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་ཨ་ནི་ཨ་ཆོས་ཀྱི་སྒྲོལ་མ་དེ་བྱོན་ཡིན་པ་ལུང་བསྟན་གནང་ཟིན་པ། ཨ་ནི་འཇིག་རྟེན་གསུམ་མགོན་གྱི་བསྐང་ཡིག་ནོར་བུ་ཕྲེང་བ་ལས། རྡོ་རྗེ་མཁའ་འགྲོ་གསང་བའི་ཡང་སྤྲུལ་མ། ཨོ་རྒྱན་ནས་བྱོན་ཨ་ཆོས་ཀྱི་སྒྲོལ་ཞེས་གསུངས་པ་ནང་བཞིན། ཨ་ཆོས་ཀྱི་སྒྲོལ་མ་དེ་བོད་ལ་ཡང་སྐྱེ་བ་མ་བཞེས་པའི་སྔོན་ནས་ཨོ་རྒྱན་གྱི་ཡུལ་དུ་མཁའ་འགྲོ་མའི་ཚུལ་འཛིན་མྱོང་བ། ཨ་ནི་ལྷག་པར་དུ་བདེ་མཆོག་གི་རྒྱུད་དང་ཨ་ཕྱི་རང་གི་ཞལ་ནས་གསུངས་པ་ནང་བཞིན། གཏེར་སྒྲོམ་པདྨའི་ཀརྨ་མུ་དྲ་རྗེ། ལས་ཀྱིས་བྱས་པའི་བདེན་མཐུ་གཙུག་ངོར་བྱིན་ཞེས་བྱས་གསུངས་པ་ནང་བཞིན། ཨ་ཆོས་ཀྱི་སྒྲོལ་མ་བོད་ལ་སྐྱེ་བ་མ་ལེན་པའི་སྔོན་ལ། དུས་རབས་བརྒྱད་པའི་ནང་དེ་བ་ལ་ཨ་ནི་གུ་རུ་རིན་པོ་ཆེ་བོད་ལ་ཕེབས་པའི་སྐབས་སུ། དབུས་གཙང་གི་ཕྱོགས་ལ་གཏེར་སྒྲོམ་ཞེས་བྱས་ཞོ་སྟོད་གཏེར་སྒྲོམ་ཡ་ཟེར་གྱི་རེད། དེ་བོད་ལ་ཡ་ཨ་ནི་མཁའ་འགྲོ་འདུས་པའི་གནས་གཉིས་ཡོད་པའི་ནང་ནས་གནས་གཅིག་དེ་ཆགས་བསྡད་ཡོད་རེད། དཔེ་མི་སྲིད་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཉིས་ཐེངས་མ་མང་པོ་ཕེབས་མྱོང་ས་གི་གནས་གཅིག་ཆགས་བསྡད་ཡོད་རེད། གནས་དེ་ལ་ཨ་ནི་གུ་རུ་རིན་པོ་ཆེ་གིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་མཁའ་འགྲོ་སྙིང་ཐིག་གསུང་བཞིན་པའི་སྐབས་སུ། ཨ་ནི་ཆོས་ཞུ་ག་ལ་མཁའ་འགྲོ་དང་མ་མོ་དེ་འདྲ་མང་པོ་ཞེ་ཅིག་འདུས་པ་ཡིན་ས་རེད། དེ་གི་ནང་ལོགས་ནས་ཨ་ནི་སྐབས་དེ་དུས་ལས་ཀྱི་མ་མོ་འཁོར་བདུན་ཞེས་པ་ཅིག་ཨ་ནི་ཆོས་ཞུ་ས་ལ་ཕེབས་པའི་ལོ་རྒྱུས་ཡོད་རེད། ལས་ཀྱི་མ་མོ་ལས་ཀྱི་མཁའ་འགྲོ་འཁོར་བདུན་འདི་གི་ནང་ལོགས་ནས་ཨ་ནི་གཅིག་དེ་ཨ་ཕྱི་མོ་རང་རང་ཡིན་གསུང་གི་ཡོད་རེད། ད་རྣམ་པ་ཚོ་ལ་ཨ་ཆོས་ཀྱི་སྒྲོལ་མའི་གི་ལོ་རྒྱུས་དངོས་དེ་ཞུ་བ་རེད་ཅེ་ན། ཁོང་གི་ཡབ་དེ་ཨ་ནི་སྣ་ནམ་ཇོ་བོ་དཔལ་ཞེས་བྱས། རྙིང་མའི་ཕྱོགས་ཀྱི་སྔགས་པ་དཔེ་མི་སྲིད་རྩ་ཆེན་པོ་ཅིག་རྣལ་འབྱོར་པ་གྲུབ་པའི་དབང་ཕྱུག་རྟོགས་པ་དཔེ་མི་སྲིད་ཚད་མཐོན་པོ་ལ་ཕེབས་བསྡད་མཁན། དཔལ་ལྡན་ལྷ་མོ་རེ་མ་ཏི་བྲན་དུ་བཀོལ་ཐུབ་མཁན། གཡོག་པོ་ལ་བཀོལ་ཐུབ་མཁན། ཨ་ནི་སྣ་ནམ་ཟེར་ཇོ་ར་ཨ་ཕ་གི་རྒྱུད་པ་དེ་དཔེ་ད་དང་པོ་ཉིད་ནས་བོད་ལ་དཔེ་རྩ་ཆེན་པོ་བརྩི་གི་ཡོད་ཟེར། སྣ་ནམ་ཡེ་ཤེས་གཏེར་དང་ཨ་ནི་གུ་རུ་རིན་པོ་ཆེ་གི་སྐབས་སུ་སྣ་ནམ་རྡོ་རྗེ་བདུད་འཇོམས་ཞེས་བྱས་ཡང་རྣལ་འབྱོར་པ་དཔེ་རྩ་ཆེན་པོ་ཅིག་བྱུང་ཡོད་ཟེར་བ། ཡིན་དུས་ག་ལ་ད་སྣ་ནམ་ཟེར་དུས་ག་ལ་དམིགས་བསལ་གྱི་ད་གུ་རུ་རིན་པོ་ཆེ་གི་སློབ་བརྒྱུད་དང་འབྲེལ་བ་ཡོད་པ་དཔེ་རྩ་ཆེན་པོ་བརྩི་གི་ཡོད་ཟེར། ནི་ཡུམ་དེ་ཨ་ནི་དྲི་ཟ་དར་ལྕམ་ཞེས། དྲི་ཟ་ཟེར་དེ་ག་ད་འབྲི་གུང་གི་བུ་མོ་ཅིག་ཡིན་ཟེར་བ། འོ་དེ་དྲི་ཟ་དར་ལྕམ་ཟེར། ཨ་ནི་འཁྲུངས་ས་འཁྲུངས་ཡུལ་དེ་འབྲི་གུང་རང་ལ་འཁྲུངས་ཤག་ད་ལྟ་ཡིན་ནའི་འབྲི་གུང་ལ་ལྟེ་བྲག་ཐང་ཞེས་བྱའི་ཐང་ཅིག་ཡོད་རེད། དེ་ཨ་ཆོས་ཀྱི་སྒྲོལ་མ་གི་སྐུ་འཁྲུངས་ས་རེད་ཟེར་གོ། ལྟེ་བྲག་ཐང་ལྟེ་བྲག་ཐང་ལབ་དགོས་ཡ་དེ་ཨ་ནི་མཁས་དབང་ཁ་ཤས་ཅིག་གིས་ཆོས་ཀྱི་སྒྲོལ་མ་གི་ལྟེ་བ་གཅོད་འབྲེག་བྱེད་ས་ཡིན་པ་སོང་ཙང་ལྟེ་བྲག་ཐང་ཞེས་བྱ་ཐོགས་པ་རེད་ཟེར་གོ། ཁ་ཤས་ཅིག་གིས་ཡང་ཨ་ནི་ཨ་ཆོས་ཀྱི་སྒྲོལ་མ་གིས་ག་རེ་གསུངས་པ་རེད་ཟེར་དུས། ཁོ་མོ་སྐྱེས་པ་ཐམས་ཅད་དུ་གྲགས་པར་བྱུང་ཞེས་བྱས། ང་རང་སྐྱེས་པ་དཔེ་སྐད་གྲགས་ཆེན་པོ་ཆགས་ཀྱི་རེད་ཞེས་བྱས་གསུངས་པ་སོང་ཙང་ཨ་ནི་ཐང་འདི་ལ་སྐད་གྲགས་ཐང་ཞེས་ཐོགས་པ་རེད་ཟེར་གོ། ཨ་ནི་སྐད་གྲགས་ཐང་གི་སྒྲ་འདི་ཉམས་བྱས་ད་ལྟ་ལྟེ་བྲག་ཐང་ལྟེ་བྲག་ཐང་ཞེས་བྱས་ཆགས་པ་རེད་ཞེས་བྱས་ཡང་ཟེར་སྲོལ་དེ་འདྲ་ཡང་འདུག་ཨ་ནི་ཨ་ཕྱི་ཆོས་ཀྱི་སྒྲོལ་མ་སྐུ་འཁྲུངས་པའི་གི་དུས་ལ། ད་ཡོངས་གྲགས་བྱས་པ་ཡིན་ན་དུས་རབས་11་ཙམ་ཟེར་ཡ་མ་གཏོགས་ལོ་འདི་ལ་འཁྲུངས་པ་རེད་ཟེར་གྱི་ཏན་ཏན་ཅིག་དང་པོ་ཉིད་ནས་ངོས་འཛིན་གནང་བ་དེ་འདྲ་ཡོད་ས་མ་རེད། ད་ད་ལྟ་ཕྱིས་ཕྱིས་སུ་མཁས་དབང་ཁག་གིས་ཡང་སོ་སོ་སོ་གི་རྩིས་བསྐྱོན་བྱས་ཡང་ལོ་འདི་ལ་འཁྲུངས་པ་རེད་ཟེར་གྱི་གསུངས་པ་དེ་འདྲ་འདུག་དཔེར་ན་འབྲི་གུང་བཀའ་བརྒྱུད་ཀྱི་མཁས་དབང་ར་སེ་དཀོན་མཆོག་རྒྱ་མཚོ་གི་འབྲི་གུང་ཆོས་འབྱུང་ནང་དུ་ཨ་ནི་ཨ་ཕྱི་ཆོས་ཀྱི་སྒྲོལ་མ་གི་སྐུ་འཁྲུངས་པའི་གི་ལོ་དེ། རབ་བྱུང་དང་པོའི་མེ་ཡོས་ལོ་1127་ལ་སྐུ་འཁྲུངས་པ་རེད་ཅེས་བྲིས་འདུག་ཨ་ནི་བཤད་ཚུལ་ཁ་ཤས་ནང་བྱས་པ་ཡིན་ན་ཨ་ཆོས་ཀྱི་སྒྲོལ་མ་གི་ཕ་མ་གཉིས་ལ་སྤུ་གུ་མ་འཁོར་ནས་དཀའ་ངལ་དཔེ་བྱུང་བ་རེད་ཟེར་གོ། ཕ་མ་གཉིས་དེ་ད་རྒྱུད་པ་འཛིན་ཡ་ལ་སྲས་ཅིག་དགོས་ཀྱི་ཡོད་ཟེར་བ་ཡིན་ནའི་སྤུ་གུ་འཁོར་རོགས་མ་བྱེད། ཨ་ནི་ཞབས་བརྟན་དང་ཁ་ཚིག་མུ་ཁར་བྱས་ནས་འཁོར་རོགས་མ་བྱེད། ཨ་ནི་བལ་ཡུལ་གྱི་འཕགས་པ་ཤིང་ཀུན་གྱི་མཆོད་རྟེན་འགྲམ་ལ་གནས་མཇལ་ལ་ཕྱིན་པ་ཡིན་ན་སྤུ་གུ་འཁོར་གྱི་རེད་ཟེར་ཅེས་ལབ་སྲོལ་ཡོད་ཟེར་བ། ཨ་ནི་ཁོང་ཚོ་འཕགས་པ་ཤིང་ཀུན་མཇལ་ཁ་བཅར་བ་རེད་ཟེར་གོ་བལ་ཡུལ་ལ། ཨ་ནི་ཏག་ཏག་དཔེ་རྨི་ལམ་བཟང་པོ་དེ་འདྲ་རྨིས། སྲས་ཅིག་འཁྲུངས་ཡས་ཀྱི་རྨི་ལམ་དང་ལྟས་བཟང་པོ་དེ་འདྲ་མང་པོ་ཞིག་བྱུང་འདུག་ད་ང་ཚོ་ལ་སྲས་ཅིག་འཁྲུངས་ཀྱི་རེད་ཟེར་ཅིག་དཔེ་དགའ་བོ་བྱུང་འདུག་ཨ་ནི་རྗེས་ལ་སྲས་མོ་ཅིག་འཁྲུངས་དུས་ག་ལ་ཕ་མ་གཉིས་དེ་ཏོག་ཙམ་མ་རངས་པ་འདྲ་བྱུང་བ་རེད་ཟེར་གོ་ད་དེ་བཤད་སྲོལ་རེད་ད། དེ་དུས་ག་ལ་ད་ཨ་ཆོས་ཀྱི་སྒྲོལ་མ་གི་སྐུ་འཁྲུངས་ས་གི་ནང་མི་ཁྱིམ་ཚང་དེ་དཔེ་ཆོས་པ་གི་ནང་དེ་འདྲ་ཅིག་ལ་འཁྲུངས། ཨ་ནི་ཁོང་ཡང་དགུང་ལོ་ཆུང་དུས་ནས་དཔེ་ཆོས་ལ་དད་སེམས་ཡོད་པ། ཨ་ནི་བཤད་སྲོལ་ནང་བཞིན་བྱས་པ་ན་ཁོང་དང་པོ་བཤད་དག་ལ་མ་དག་ལ་ཚིག་དང་ཤོས་དེ་ག་རེ་གསུངས་པ་རེད་ཟེར་དུས་རྗེ་བཙུན་སྒྲོལ་མ་ཟེར་ཅིག་གསུངས་པ་རེད་ཟེར་གོ། ཨ་ནི་ཆུང་དུས་ནས་རྗེ་བཙུན་སྒྲོལ་མ་གི་སྔགས་བགྲང་ཡ་ལ་དགའ་པོ། མི་གཞན་དག་ལ་ཡིན་ནའི་ཅིག་རྗེ་བཙུན་སྒྲོལ་མ་གི་སྔགས་བསག་ཡ་ལ་སྐུལ་མ་བྱེད་ཡ་ལ་དགའ་པོ། བསླབ་ཡ་ལ་དགའ་པོ། འོ་དེ་འདྲ་ཅིག་བྱུང་བ་རེད་ཟེར་གོ། ཨ་ནི་ཆོས་ཀྱི་སྒྲོལ་མ་དེ་དགུང་ལོ་དཔེ་ཆུང་ཆུང་ཡིན་པའི་སྐབས་ནས་ཕ་མ་ལ་ཡ། ཨ་ནི་ངའི་ལས་དང་སྨོན་ལམ་གྱི་འབྲེལ་བ་དེ་ཁམས་ལ་ཡོད་ཁམས་ལ་ཡོད་ཞེས་བྱས། ངའི་འགྲོ་དོན་དེ་ཁམས་ལ་ཡོད་ཞེས་བྱས། ཁམས་ཀྱི་ཕྱོགས་ལ་འགྲོ་གི་ཡིན་འགྲོ་གི་ཡིན་ཞེས་བྱས་ཡང་སེ་ཡང་སེ་གསུང་གི་ཡོད་ཟེར། ཡིན་པ་ཡིན་ནའི་ཕ་མ་གཉིས་ཀྱིས་རྩ་བ་ཉིད་ནས་མ་བཏང་བ་རེད། ཨ་ནི་ཉི་མ་གཅིག་ཨ་ཆོས་ཀྱི་སྒྲོལ་མ་ལ། དབུས་ནས་ཁམས་ཕྱོགས་ལ་འགྲོ་མཁན་ཚོང་པ་ཁྱུ་གཅིག་ཐུག་དུས་ཨ་ནི་མོ་གིས་ཚོང་པ་དེ་ཚོ་ལ་ང་ཁམས་བར་དུ་ཁྲིད་རོགས་བྱེད་ཅེས་བྱས། ཨ་ནི་ཕ་མ་གཉིས་ལ་ཁ་སྐད་མ་ལབ་པ་བྱས་བྲོས་ཕྱིན་པ་རེད། ཡང་བཤད་སྲོལ་ཁ་ཤས་བྱས་པ་ཡིན་ན་ཨ་ནི་ཨ་ཆོས་ཀྱི་སྒྲོལ་མ་དེ་དགུང་ལོ་9་དང་12་ཀྱི་བར་དུ་ལ་ཡིན་པའི་སྐབས་སུ། ཨ་ནི་ཁོང་གི་ཕ་མ་གཉིས་ཀ་ལོ་ཚེ་ལས་འདས་ནས་མོ་རང་ཉིན་མཚན་གཅིག་གི་ནང་ལ་བཞུགས་པ་རེད་ཟེར་གོ། ཨ་ནི་དུས་ག་ལ་ཁོང་དཔེ་སྐྱེ་འབྲས་དེ་ཚོ་དཔེ་མཚར་པོ་ཡོད་དུས་ག་ལ། ཨ་ནི་ཁྱིམ་བདག་ལོག་མཁན་དེ་འདྲ་མང་པོ་ཞིག་བྱུང་། ཡིན་པ་ཡིན་ནའི་ཁོང་གིས་ག་དུས་ནས་ང་འདི་ཆང་ས་རྒྱག་གི་མེད། ངའི་འགྲོ་དོན་འདི་ཁམས་ལ་ཡོད། ལས་དང་སྨོན་ལམ་གྱི་འབྲེལ་བ་འདི་ཁམས་ལ་ཡོད་ཞེས་བྱས་ཨ་ནི་ཆང་ས་རྒྱག་ཡིན་ས་མ་རེད། ཨ་ ནི་ཉི་མ་གཅིག་ད་དབུས་གཙང་ནས་ཁམས་ཕྱོགས་ལ་ཨ་ནི་ཚོང་པ་ཁྱུ་གཅིག་འགྲོ་གི་ཡོད་པ་ཧ་གོ་ནས་དེ་དང་མཉམ་དུ་ལ་ཡང་བྲོས་ཕྱིན་པ་རེད་ཟེར་གོ། དེ་ནས་ཨ་ཆོས་ཀྱི་སྒྲོལ་མ་འདན་མ་ཟེར་གྱི་ད་ཁམས་ཕྱོགས་ཀྱི་ལུང་པ་དེ་བར་དུ་ཕེབས་བྱས། ཨ་ནི་སྐབས་དེ་དུས་འདན་སྟོད་ལ་ཡང་ཨ་མྱེས་ཚུལ་ཁྲིམས་རྒྱ་མཚོ་ཞེས་བྱས་བླ་མ་དེ་དགུང་ལོ་ཡང་མཐོ་སང་སང་བྱས་པའི་བླ་མ་རྩ་ཆེན་པོ་ཅིག་བཞུགས་ཡོད་པ་དེ་གི་འགྲམ་ལ་ཕེབས་ཕྱིན་པ་རེད། ཨ་ནི་བླ་མ་ཚུལ་ཁྲིམས་རྒྱ་མཚོ་གི་གདུང་རྒྱུད་དེ་ཡང་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ས་རེད་བོད་ལ། སྐྱུ་ར་ཞེས་པའི་མིང་ཐོགས་ཚུལ་དེའི་སྐོར་ལ་ལྷ་སྒྲུང་བཟོ་འདྲ་ཅིག་ཡོད་རེད། དེ་ཨ་ནི་སྐྱུ་ར་གདུང་རྒྱུད་ཀྱི་ཡང་མེས་དེ་ཉི་མ་གཅིག་མི་མེད་ལུང་སྟོང་ལ་འགྲོ་བའི་སྐབས་སུ་ཆུའི་ཁ་ལ་ཨ་ནི་ངང་པ་ཁ་ཤས་ཅིག་བབས་པ་མཐོང་འདུག་ཨ་ནི་ཨ་ཁུ་ལྟ་དུས་ག་ལ་ལྷ་ཡི་བུ་མོ་ཁྱུ་གཅིག་ཨ་ནི་བྱ་ངང་པ་གི་ཚུལ་དུ་ལ་སྤྲུལ་ནས་སླེབས་པ་རེད་དོ། ཁོ་རང་ཚོ་སོ་སོ་དུག་ལོག་པའི་རྫིང་བུ་དེ་ནང་ལ་ཆུ་རྐྱལ་དེ་འདྲ་བྱས། དེ་འདྲ་བྱེད་དུས་ག་ལ་ཨ་ནི་ད་ལྟ་ཕོ་གསར་དེ་གིས་ལྷ་མོ་གཅིག་གི་དུག་ལོག་དེ་སྦས་ནས་བཞག་པ་རེད། ཨ་ནི་ལྷ་མོ་དེ་ཚོ་ཆུ་ནང་ལ་ཁྲུས་བརྒྱབ་རྩེད་མོ་རྩེ། དེ་གི་རྗེས་ལ་ཨ་ནི་ལྷ་མོ་སོ་སོ་དུག་ལོག་གྱོན་བྱས་འཕུར་ཕྱིན་པ་རེད་ཟེར་གོ། ཨ་ནི་ལྷ་མོ་གཅིག་དེ་ད་དུག་ལོག་དེ་སྦས་ནས་བཞག་ཡོད་རེད་བ། ཨ་ནི་མོ་འཕུར་མ་ཐུབ་ནས་ལྷག་འགྲོ་དུས་ཕོ་གསར་དེ་དཔེ་སྤྱང་པོ་བྱས་ནས་མོ་མཉམ་དུ་འབྲེལ་བ་བྱས། སྤུ་གུ་འཁོར་ཡིན་ས་ར། ལྷ་མོ་དེ་ད་ང་ལྷ་ཡུལ་ལ་འཕུར་འགྲོ་གི་ཡིན། ཟླ་བ་9་ཏག་ཏག་གི་རྗེས་ལ་ཨ་ནི་ཁྱེད་རང་གི་བུ་དེ་ལེན་ག་ཤོག་ལབ་དོ། ཨ་ནི་ཟླ་བ་9་འཁོར་བ་དང་ལེན་ག་འགྲོ་དུས་ག་ལ་ལྷ་མོ་དེ་གིས་ཨ་ནི་སྤུ་གུ་དེ་བསྣམས་ནས་བསྐྱུར་བ་སོང་ཙང་། ཨ་ནི་དེ་གི་རྒྱུད་པ་དེ་ལ་སྐྱུ་ར་ཞེས་བྱས་མིང་ཐོགས་དོ། ཨ་ནི་སྐྱུ་ར་གདུང་རྒྱུད་དེ་དམིགས་བསལ་གྱི་ད་འབྲི་གུང་བཀའ་བརྒྱུད་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་གཅིག་ནས་འཇིག་རྟེན་གསུམ་མགོན་གྱི་གདུང་རྒྱུད་ཆགས་ཀྱི་ཡོད་རེད། གཉིས་ནས་དཔེ་ཕྱིས་སུ་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་དཔེ་དར་སྤེལ་ཤུགས་ཆེན་པོ་ཆགས་ཚར་བའི་གི་རྗེས་ལ་ཡང་ཨ་ནི་སྐྱུ་ར་གི་གདུང་རྒྱུད་དེ་ཆོས་སྲིད་གཉིས་ཀྱི་ཐོག་ནས་ད་ཅིག་དཔོན་པོ་བྱེད་ཡ་དང་བླ་མ་བྱེད་ཡ་དང་དེ་དཔེ་དམིགས་བསལ་གྱི་ཐོབ་དང་གོ་ས་ཡོད་དེ་བ། ད་དཔེ་འགྲོ་དོན་རྒྱ་ཆེན་པོ་འདྲ་བོ་ཞིག་བྱུང་ཡིན་ཟེར། དེ་དུས་ག་ལ་སྐྱུ་ར་གདུང་རྒྱུད་ད་བླ་མ་ཨ་མྱེས་ཚུལ་ཁྲིམས་རྒྱ་མཚོ་གི་འགྲམ་ལ་ཕྱིན་བྱས་ཁོང་གིས་ག་རེ་ཞུས་པ་རེད་ཟེར་དུས། ང་ཚོ་གཉིས་ལ་དཔེ་ལས་དང་སྨོན་ལམ་གྱི་འབྲེལ་བ་དེ་འདྲ་ཞེ་པོ་ཅིག་ཡོད། ལས་འཕྲོ་ཞེ་པོ་ཅིག་ཡོད། ང་ཁྱེད་རང་དང་མཉམ་དུ་ཡིན་གཅིག་མིན་གཅིག་གཉེན་སྒྲིག་བྱེད་དགོས་ཡོད་ཞེས་གསུངས་འདུག་ཨ་ཆོས་ཀྱི་སྒྲོལ་མ་གིས། ད་ཨ་མྱེས་ཚུལ་ཁྲིམས་རྒྱ་མཚོ་དེ་དགུང་ལོ་ཡང་མཐོ་སང་བྱས། ཨ་ནི་དེ་སྒང་ལ་ཆོས་པ་ཆོས་རྐྱང་ཡིན་དུས་ག་ལ་ད་ཞེ་ས་མ་ཞུ་བ་ཡིན་ན་ཧ་ལས་ཀྱི་རེད་བ་ཡ། ཨ་ནི་ཅིག་དཔེ་ཧང་སང་བྱས། ཨ་ཆོས་ཀྱི་སྒྲོལ་མ་ལགས། དེ་འདྲ་ད་ག་བ་ག་བ། ང་གཅིག་ནས་ཆོས་པ་ཆོས་རྐྱང་ཅིག་གཉིས་ནས་ང་དེ་འདྲའི་འཇིག་རྟེན་ཁྱིམ་ཐབ་དེ་འདྲ་སྐྱོང་ཡ་ཡིན་ང་ཞེན་པ་རྩ་བ་ཉིད་ནས་མེད། འདོད་པ་རྩ་བ་ཉིད་ནས་མེད། ཡོད་པའི་དབང་དུ་བཏང་ནས་ང་རྒྱུ་དང་དཔལ་འབྱོར་ག་གེ་མེད་མཁན་ཆོས་པ་ཆོས་རྐྱང་ཅིག་ཡིན། དེ་ལས་ད་སྐུ་མཁྱེན་ཁྱེད་རང་ས་ཆ་གཞན་དག་ལ་ཕེབས་ན་དགའ་ས་རེད་ཅེས་གསུངས་པ་རེད། དེ་ནས་ཨ་ཆོས་ཀྱི་སྒྲོལ་མ་གིས་ག་རེ་གསུངས་པ་རེད་ཟེར་དུས། འཇིག་རྟེན་དང་འཁོར་བ་གི་ཁྱིམ་ཐབ་སྐྱོང་ཡ་གི་ཞེན་པ་དེ་འདྲ་ད་ང་ལ་རྩ་བ་ཉིད་ནས་མེད། ངས་ཨ་ནི་ཁྱེད་རང་མཉམ་དུ་གཉེན་སྒྲིག་བྱེད་དགོས་ཡས་ཟེར་གྱི་རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། ང་ཚོ་གཉིས་ལ་བརྟེན་བྱས་ཨ་ནི་སྐྱེས་བུ་དམ་པ་མང་པོ་ཅིག་འབྱུང་ཡས་ཀྱི་རྟེན་འབྲེལ་ཡོད་པ་སོང་ཙང་ཨ་ནི་བསྟན་པ་དང་འགྲོ་དོན་གྱི་ཆེད་དུ་ང་ཚོ་གཉིས་འདུག་གཉེན་སྒྲིག་བྱེད་དགོས་འདུག་བྱས་བྱས་ཡ་ཞུས་འདུག་ཨ། ང་ཚོ་གཉིས་ལ་བརྟེན་ནས་ཨ་ནི་འགྲོ་དོན་དཔེ་རྒྱ་ཆེན་པོ་ཡོང་གི་རེད་བྱས་བྱས་གསུངས། འདི་འདྲ་བྱེད་དུས་ག་ལ་ཡང་རིམ་པས་ཀྱི་ཞལ་བཞེས་གནང་འདུག་ཨ། དེ་དུས་ག་ལ་ལུང་པ་གི་མི་ཚང་མ་ད་ཨ་ནེ་ཚུལ་ཁྲིམས་རྒྱ་མཚོ་ལོ་མཐོ་སང་སང་བྱས་དེ་ནམ་རྒྱུན་ནས་དཔེ་ད་རྣལ་འབྱོར་པ་ཆོས་པ་ཆོས་རྐྱང་ཡིན་དུས་ག་ལ་ད་ཁོབ་དེ་སྒང་ལ་མཁའ་འགྲོ་མ་ལོ་ཆུང་ཆུང་མཛེས་པོ་དེ་འདྲ་བཞེས་ཡོང་དུས་ག་ལ་ད་ཨ་ནེ་ཚུལ་ཁྲིམས་རྒྱ་མཚོ་སྨྱོས་ཡིན་ས་རེད་ཟེར་བ་རེད། དེ་ནས་ཨ་ཆོས་ཀྱི་སྒྲོལ་མ་གིས་ད་ང་ཚོ་ཡིན་གཅིག་མིན་གཅིག་འཇིག་རྟེན་ལུགས་དང་མཐུན་པའི་ཆང་ས་དེ་འདྲ་ཅིག་རྒྱག་དགོས་ཡོད། གཉེན་སྒྲིག་བྱེད་དགོས་ཡོད་ཅེས་གསུངས་འདུག་ཨ་ནི་ངེད་ཀྱི་སྤུན་ཀྱག་དེ་ཚོ་ཚང་མ་ད་བོད་དབུས་ཕྱོགས་ལ་ལྷག་བསྡད་ཡོད། ད་སྡེ་བ་ལ་སུ་ཡོད་ནས་ད་དེ་ཚོ་ལ་མགྲོན་བརྡ་བཏང་ཤོག་ཅེས་བྱས། འདི་སྔོན་ལ་ཁོང་ཁམས་བར་དུ་ཡ་སྐད་ངན་ཨ་ནི་ཚོང་པ་ཁྱུ་གཅིག་ཡོད་དེ་ཚོ་ཚང་མ་ལ་མགྲོན་བརྡ་བཏང་། ཁོང་ཚོ་ཚང་མ་སྐད་བཏང་དེ་འདྲ་བྱེད་དུས་ག་ལ་ཨ་ནེ་ཚུལ་ཁྲིམས་རྒྱ་མཚོ་དང་འཁོར་དང་བཅས་པ་ཚང་མ་དཔེ་དངངས་སྐྲག་ལངས་འདུག་ཨ། རྒྱུ་དཔལ་འབྱོར་ཟ་ཡ་བཏུང་ཡ་ག་གེ་མེད་པ་ཨ་ནི་གཉེན་སྒྲིག་ག་འདྲས་བྱེད་ཀྱི་ཡིན། ཨ་ནི་སྐབས་དེ་དུས་ཨ་ཆོས་ཀྱི་སྒྲོལ་མ་གིས་དེ་གི་ཐད་ལ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད་ཅེས་བྱས་ཞལ་ནས་ཕཊ་གསུངས་བྱས་ནམ་གྲྭ་གཅིག་ནས་ཌ་མ་རུ་བཏོན། ཡང་ཕཊ་གསུངས་བྱས་ནམ་གྲྭ་གཞན་དག་ནས་ཀ་པཱ་ལི་བཏོན་བྱས། ད་ཚོགས་བཤམས་ཡས་ཀྱི་རྫས་ཟ་ཡ་བཏུང་ཡ་ག་རེ་ཡོད་ནས་ཅིག་ཁྱེར་ཤོག་ད་གསུངས་པ་རེད། ཨ་ནི་དེ་དུས་ག་ལ་ལུག་ཤ་ལག་པ་གཡས་པ་ཅིག་རག་ཡིན་ཟེར་བ་དེ་ཕུལ་དུས་ག་ལ་དེ་ཨ་ཆོས་ཀྱི་སྒྲོལ་མ་དཔེ་མཉེས་པོ་བྱུང་ནས། འོ་ད་རྟེན་འབྲེལ་དཔེ་མི་སྲིད་ཡག་པོ་བྱུང་སོང་། ང་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་བྱ་བ་རྒྱ་ཆེན་པོ་བྱེད་མཁན་གྱི་ང་ལ་སྲས་བཞི་ཐམ་པ་ཅིག་བྱུང་ས་རེད་ཅེས་ཅིག་དཔེ་ཐུགས་མཉེས་པོ་བྱུང་བ་རེད་ཟེར་གོ། ཌ་མ་རུ་དཀྲོལ་བའི་སྐབས་སུ་ ཨ་ནི་ཟ་ཡག་དང་བཏུང་ཡག་རྦད་ཚད་མཐའ་མེད་པ་ཅིག་སྤྲུལ་ནས་རྫུ་འཕྲུལ་སྟོབས་ཀྱིས་སྤྲུལ་ནས་ཨ་ནི་དེ་དུས་གཉེན་སྒྲིག་དེ་གཉེན་སྒྲིག་གི་སྟོན་མོ་དེ་རྦད་ལུགས་དང་མཐུན་པ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་དེ་ནས་ཨ་ཆོས་ཀྱི་སྒྲོན་མ་དང་ཨ་ནེ་ཚུལ་ཁྲིམས་རྒྱ་མཚོ་མཉམ་དུ་བཞུགས་པ་ལ་བརྟེན་བྱས་ནས་སྲས་བཞི་ཐམ་པ་འཁྲུངས་པ་རེད། སྲས་བཞི་དེ་ནམ་མཁའ་དབང་ཕྱུག་པད་དཀར་དབང་རྒྱལ། གནམ་འགག་པ་བསོད་ནམས་དཔལ། དཀར་གདུང་འབྲུག་བཞི་ཞེས་བྱས་སྲས་བཞི་འཁྲུངས་འདུག་ཨ་ནི་ཁོང་རྣམ་པ་དགུང་ལོ་ཆུང་དུས་ནས་ཕ་མ་གིས་ཆོས་བསླབ་བྱས། ཆོས་བསླབ། ཨ་ནི་ཆོས་ཀྱི་སྒྲོན་མ་གིས་སྤུ་གུ་བཞི་དེ་གས་ད་ལྟ་བདེ་མདོའི་སྒྲོལ་མ་བྲག་ལ་ཁྲིད་བྱས་ཆུང་དུས་ནས་དཔེ་སྒྲུབ་པ་ཉམས་ལེན་བྱས་བཅུག་ཁོང་ཚོ་མཉམ་དུ་སྒོམ་བརྒྱབ་དེ་འདྲ་བྱས། སྒྲོལ་མ་བྲག་ཟེར་ཡ་དེ་ལ་ཨ་ཆོས་ཀྱི་སྒྲོན་མ་དང་སྤུ་གུ་བཞི་དེ་གས་ཀྱི་ཕྱག་རྗེས་དང་ཞབས་རྗེས་ད་ལྟའི་མཇལ་ཡོད་རེད་ཟེར་གྱི་འདུག་མ་འོངས་པ་ལ་བོད་ལ་ཅིག་སླེབས་རོགས་བྱས་ན་ད་དངོས་སུ་མཇལ་ཡས་ཀྱི་སྨོན་ལམ་ཡོད། དེ་ནས་ཨ་ཆོས་ཀྱི་སྒྲོན་མ་དེ་དགོངས་པ་མ་རྫོགས་པར་ག་རེ་གསུངས་པ་རེད་ཞུ་དུས། ང་དེ་མི་ཡི་གཟུགས་སུ་སྐྱེ་བ་ལེན་པ་དེ་ཆེད་མངགས་ཀྱིས་བསྟན་པ་དང་འགྲོ་བའི་དོན་དུ་ལ་སྐྱེ་བ་ལེན་པ་ཡིན་ཟེར་དུས་ཁྱེད་རང་མཆོག་དང་ཐུན་མོང་གི་དངོས་གྲུབ་ག་རེ་དགོས་ཀྱི་ཡོད་ནས་ང་ལ་ཞུས་ན་འགྲིག་གི་རེད་ད། དེ་གསུངས་ནས་ཨ་ནི་ཨ་ཆོས་ཀྱི་སྒྲོན་མ་གི་སློབ་མ་ཚང་མ་ཕུག་པ་གཏིང་རིང་པོ་ཅིག་ལ་ཁྲིད་ཕྱིན་བྱས། སྐབས་དེ་དུས་ཨ་ནི་དུར་ཁྲོད་ནས་མི་ཤི་རྒྱུ་གི་བམ་རོ་ཚད་ལྡན་ཅིག་བླངས་བྱས། དེ་ལ་ཡང་ཨ་ནི་ཚོགས་ཀྱི་འཁོར་ལོ་བསྐོར་བ་རེད། ཨ་ནི་སྐབས་དེ་དུས་གང་ཟག་ཏོག་ཙམ་དབང་པོ་རྣོ་བ་དེ་ཚོ། དད་པ་དང་དག་སྣང་ཤུགས་ཆེན་པོ་ཡོད་མཁན་དེ་ཚོ་གིས་ཨ་ནི་མི་ཤི་རྒྱུ་དེ་གི་ཤ་དེ་ཚོགས་རྫས་ཀྱི་ཚུལ་དུ་ཟ་ཐུབ་མཁན་དེ་ཚོ་ལ་ཨ་ནི་ཨ་ཆོས་ཀྱི་སྒྲོན་མ་གི་དངོས་གྲུབ་དཔག་ཏུ་མེད་པ་གནང་བ་རེད། ཨ་ནི་ཨ་ཆོས་ཀྱི་སྒྲོན་མ་གི་ཞལ་ནས་ད་ངའི་ལུས་རྟེན་འདི་གི་བྱ་བ་ཐམས་ཅད་བྱས་ཟིན་པ་ཡིན། ཨ་ནི་མ་འོངས་པ་ལ་ངའི་བུ་རྒྱུད་འདི་ལ་དཔེ་བསྟན་པ་སྤྱི་ལས་ཁྱད་པར་དུ་འཕགས་པའི་ཆོས་བརྒྱུད་རྩ་ཆེན་པོ་ཞེ་པོ་ཅིག་བྱུང་གི་རེད། དེ་དུས་སྐབས་ལ་འདི་གི་སྲུང་མ་དེ་ང་རང་རང་གིས་བྱེད་ཀྱི་ཡིན་གསུངས་བྱས། ཨ་ནི་ཨ་ཆོས་ཀྱི་སྒྲོན་མ་གི་སྒྲུབ་ཐབས། སྒྲུབ་ཐབས་དེ་མོ་རང་རང་གིས་གསུངས་བྱས། ད་དེ་ཨ་ཕྱི་བེའུ་བུམ་བྱས་བྱས་དཔེ་ཆ་ཕྱོགས་སྒྲིག་བྱེད་རྒྱུ་ཅིག་འདུག་དེའི་ནང་ལོགས་ནས་ཨ་ཕྱི་རང་གིས་མོ་རང་རང་གི་སྒྲུབ་ཐབས་དེ་གསུངས་ནས། ཨ་ནི་མ་འོངས་པ་ལ་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཨ་ཆོས་ཀྱི་སྒྲོན་མ་ང་རང་སྒྲུབ། ང་ལ་གསོལ་བ་སྨོན་ལམ་བཏབ་དེ་འདྲ་བྱེད་མཁན་ང་རང་སྒྲུབ་མཁན་སུ་ཡོང་བ་ར་ཅིག་ཡིན་པ་ཡིན་ནའི་མི་འདི་ཙམ་དུ་མ་ཟད་མི་འདི་གི་མི་རབས་15་གི་བར་དུ་ལ་ང་རང་རང་གིས་སྲུང་སྐྱོབ་བྱེད་མཁན་ཡིན་ཞེས་བྱས་ཞལ་བཞེས་གནང་བྱས། ཨ་ནི་མཐའ་མ་དེ་ལ་ཡང་རགས་པ་ལུས་འདི་མ་འཕངས་པར་དག་པ་མཁའ་སྤྱོད་ཀྱི་ཞིང་དུ་གཤེགས་པ་རེད། དེ་ནས་ཨ་ཆོས་ཀྱི་སྒྲོན་མ་གིས་ལུང་བསྟན་གནང་བ་ནང་བཞིན། ངའི་བུ་རྒྱུད་འདི་ལ་བསྟན་པ་སྤྱི་ལས་ཁྱད་པར་དུ་འཕགས་པའི་སྙིང་པོའི་རིང་སྲོལ་ཞིག་བྱུང་ལ། དེའི་བཀའ་སྲུང་དེ་ཁོ་མོ་རང་གིས་བགྱིད་དོ་ཞེས་བྱས་གསུངས་པ་ནང་བཞིན། ཨ་ཆོས་ཀྱི་སྒྲོན་མ་ལ་སྲས་བཞི་འཁྲུངས་པ་རེད་བ། སྲས་ནམ་མཁའ་དབང་ཕྱུག་པད་དཀར་དབང་རྒྱལ། གནམ་འགག་པ་བསོད་ནམས་དཔལ། ཨ་ནི་དཀར་གདུང་འབྲུག་བཞི་ཞེས་བྱས་སྲས་བཞི་འཁྲུངས་པ་རེད་བ། དེ་གི་ནང་ནས་སྲས་པད་དཀར་དབང་རྒྱལ་དེ་ཡང་སྔགས་འཆང་ཆེན་པོ་ཅིག་ཆགས་བྱས། ཁོ་རང་ལ་སྲས་བཞི་འཁྲུངས་འདུག་ཨ། སྲས་མཁན་པོ་དར་མ། བཙུན་པ་འབར། དཀོན་མཆོག་རིན་ཆེན། རྣལ་འབྱོར་རྡོ་རྗེ་ཞེས་བྱས། དེ་གི་ནང་ནས་སྲས་ཆུང་ཤོས་དེ། སྲས་ཆུང་ཤོས་རྣལ་འབྱོར་པ་རྡོ་རྗེ་ཞུ་བ་དེ། དཔལ་འཇིགས་བྱེད་ཀྱི་ཉམས་ལེན་པ་ཆེན་པོ་ཞེ་པོ་ཅིག་འཇིགས་བྱེད་ཀྱི་ཉམས་ལེན་བྱས་བྱས་གྲུབ་པ་ཐོབ་བསྡད་པ་དེ་འདྲ་ཅིག་བྱུང་འདུག་ཨ། དེ་གི་སྲས་སུ་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་འཇིག་རྟེན་གསུམ་མགོན་རིན་ཆེན་དཔལ་སྐུ་འཁྲུངས་པ་རེད། 1142་ཀྱི་ལོ་ལ་ཁམས་གཙུག་ངུར་ལ་སྐུ་འཁྲུངས་པ་རེད། ཨ་ནི་ད་ག་ནང་བཞིན་དུ་འཇིག་རྟེན་གསུམ་མགོན་གྱི་དྲུང་དུ་ལས་ཨ་ཆོས་ཀྱི་སྒྲོན་མ་མངོན་སུམ་དུ་ཞལ་བསྟན་བྱས། ཨ་ནི་སྲུང་མ་དེ་ང་རང་རང་གིས་བྱེད་ཀྱི་ཡིན་ཞེས་བྱས་གསུངས་པའི་ལོ་རྒྱུས་ཡོད་རེད། དེ་ཡང་ཉི་མ་གཅིག་ད་འཇིག་རྟེན་གསུམ་མགོན་གྱིས་དགེ་འདུན་པ་མང་པོ་ཅིག་ལ་ཡང་ཆོས་གསུངས་ནས་ཡོད་པའི་སྐབས་སུ་ནམ་མཁའ་ནས་སྒྲ་རུ་དཀྲོལ་བའི་སྒྲ་སྙན་པོ་ཅིག་ཐོས་འདུག་ཨ། ཨ་ནི་ཡར་གཟིགས་པའི་སྐབས་སུ་ཨ་ཆོས་ཀྱི་སྒྲོན་མ་འཁོར་དང་བཅས་པ་གི་ཞལ་མངོན་སུམ་དུ་བསྟན་བྱས། ཨ་ནི་ཡང་བསྐྱར་ད་རང་རེའི་རིགས་དང་ཆོས་བརྒྱུད་ཀྱི་སྲུང་མ་དེ་ང་རང་རང་གིས་བྱེད་ཀྱི་ཡིན་ཞེས་བྱས་འཇིག་རྟེན་གསུམ་མགོན་གྱི་དྲུང་དུ་མངོན་སུམ་དུ་བྱོན་བྱས་དེ་འདྲའི་གསུང་ཡས་ཀྱི་ཡང་ལོ་རྒྱུས་ཅིག་འདུག་ཨ། ཨ་ཆོས་ཀྱི་སྒྲོན་མ་གིས་ལུང་བསྟན་གནང་བ་ནང་བཞིན་ཁོང་གི་ཚ་བོ་ལ་འཇིག་རྟེན་གསུམ་མགོན་སྐུ་འཁྲུངས་བྱས། ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་སྲོལ་དེ་བཏོད་པ་རེད་བ། ད་འཇིག་རྟེན་གསུམ་མགོན་དེ་ཡང་དཔེ་ད་ཁ་ཤུ་རེད། ཁོང་གི་རྣམ་ཐར་ལོ་རྒྱུས་ཞུ་བ་ཡིན་ན་དཔེ་མཚར་པོ་གཞན་དང་མི་འདྲ་བ་ཞེ་པོ་ཅིག་འཇིག་རྟེན་གསུམ་མགོན་འདི་ད་འཁྲུངས་ས་འདི་ཨ་ནི་ཁམས་གཙུག་ངུར་ལ་སྐུ་འཁྲུངས། ཨ་ནི་ཆུང་དུས་ནས་ད་ཞུས་ཟིན་པ་ནང་བཞིན་ཁོང་གི་ཡབ་དེ་འཇིགས་བྱེད་ཀྱི་ཉམས་ལེན་པ་ཆེན་པོ་ཅིག་རེད་དོ། ཨ་ཁུ་དེ་ཚོ་ཡང་དཔེ་ཉམས་ལེན་པ་ཡིན་དུས་ག་ལ། ཨ་ནི་འཇིག་རྟེན་གསུམ་མགོན་གྱི་དགུང་ལོ་ཆུང་དུས་ནས་ཡབ་དང་ཨ་ཁུ་འགྲམ་ནས་འཇིགས་བྱེད་དང་ཕུར་པ་གི་ཉམས་ལེན་དེ་འདྲ་ཞུས་ཁོ་རང་གིས་བྱས། ཨ་ནི་དགུང་ལོ་8-9་དེ་བ་ནས་ཁོ་རང་ཡང་འཇིགས་བྱེད་ཀྱི་ཞལ་གཟིགས་པ་རེད། དེ་འདྲ་བཀོད་བཞག་ལོ་རྒྱུས་ནང་ལ། དེ་ཙམ་དུ་མ་ཟད་ཅིག་ནམ་ཞག་རྒྱུན་དུ་ནས་ ཕྲུ་གུ་གཞན་དང་མི་འདྲ་བ་གྲུབ་རྟགས་མང་པོ་ཞེ་པོ་ཅིག་འདུག་བསྟན་བསྡད་ཡོད་ཟེར། དཔེར་ན། འཇིག་རྟེན་གསུམ་མགོན་དེ་ནམ་རྒྱུན་ནས་མི་ཚང་འདི་འདྲ་ནང་ལ་དཔེ་ཆ་ཀློག་ག་ཕེབས་ཀྱི་ཡོད་ཟེར་བ། ཉི་མ་གཅིག་མི་ཚང་གཅིག་ནང་ལོགས་ལ་དཔེ་ཆ་ཀློག་ག་ཕེབས་དུས་ཀློག་ཡོང་དུས་ར་གཅིག་སྤྲད་ཡིན་ཟེར། ར་གཅིག་ཕུལ་ཡིན་ཟེར། ད་སྤུ་གུ་ཆུང་ཆུང་ཡིན་དུས་ག་ལ་ར་དེ་ཁྲིད་ཡ་ལ་དེ་དཀའ་ལས་ཁག་པོ་ཆགས་ཡིན་ཟེར་བ། ར་དེ་དྲུད་བྱས་ཁྲིད་ཕྱིན་པའི་སྐབས་སུ་ལམ་ཁ་ལ་ཞབས་རྗེས་ཅིག་ལྷག་པ་རེད་ཟེར་གོ། དེ་རིང་སང་ཡིན་པ་ཡིན་ནའི་ཁམས་ལ་ཨ་ནི་འཇིག་རྟེན་གསུམ་མགོན་དགུང་ལོ་ཆུང་དུས་ག་ལ་ད་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ཀྱི་ད་ལྟ་ཞབས་རྗེས་ར་དྲུད་མ་ཞེས་ཞིག་ད་ལྟའི་མཇལ་ཡོད་ཟེར། ཨ་ནི་དགུང་ལོ་ཆུང་དུས་ག་ལ་སྐུ་ངལ་དཔེ་མང་པོ་སྐྱོན་དགོས་པ་འདྲ་ཅིག་ཆགས་ཡིན་ས་རེད། ཁོང་དགུང་ལོ་14་15་ཡས་མས་ཙམ་ལ་ཡབ་དེ་དགོངས་པ་རྫོགས་འདུག་ཡབ་དགོངས་པ་རྫོགས་འགྲོ་དུས་ག་ལ་ཨ་མ་དང་སྤུན་ཀྱག་བུ་མོ་དེ་ཚོ་ལ་དམིགས་བསལ་གྱི་ལྟ་རྟོག་བྱེད་མཁན་མེད། ཨ་ནི་ཁོ་རང་རང་གི་ད་འགན་འདི་བཞེས་བྱས། མི་ཚང་འདི་འདྲ་ནང་ལ་དཔེ་ཆ་ཀློག་ག་ཕྱིན། དེ་ཡི་ཀློག་ཡོན་གྱིས་ཨ་ནི་ཡུན་རིང་པོ་ཞེ་པོ་ཅིག་ཨ་མ་དང་སྤུན་ཀྱག་བུ་མོ་དེ་ཚོ་ལ་ལྟ་སྐྱོང་བྱས། དཔེ་ག་ཞུ་རེད། སྐུ་ངལ་སྐུ་ལས་མང་པོ་ཞེ་པོ་ཅིག་སྐྱོན་གནང་ཡིན་ས་རེད། ཨ་ནི་དགུང་ལོ་ཆུང་དུས་ནས་དང་པོ་ནས་རབ་ཏུ་བྱུང་བ་དེ་འདྲ་རེད་མི་འདུག་དགུང་ལོ་ཆུང་ཆུང་ནས་ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུས་བྱས་བཞུགས་འདུག་ཨ་ནི་ཕྱིས་ཕྱིས་སུ་དབུས་གཙང་གི་ཕྱོགས་ལ་ཕེབས་བྱས་ཕག་གྲུ་རྡོ་རྗེ་རྒྱལ་པོ་གི་སློབ་མ་བྱས་པའི་སྐབས་སུ་ཡང་ལམ་སང་རབ་ཏུ་མ་བྱུང་བ་བྱས་ཡོངས་རྫོགས་དགེ་བསྙེན་བྱས་ནས་ཡུན་རིང་པོ་བཞུགས་འདུག་ཨ་ནི་ཁོང་གི་རྩ་བའི་བླ་མ་ཕག་གྲུ་རྡོ་རྗེ་རྒྱལ་པོ་གིས་བཀའ་འདྲི་གནང་བའི་གི་ལོ་རྒྱུས་དེ་འདྲ་ཡོད། ཁྱེད་རང་རབ་ཏུ་མ་བྱུང་བ་ག་རེ་རེད། ཁྱེད་རང་བུ་མོ་ལ་ཆགས་པ་སྐྱེ་གི་འདུག་གས་ཞེས་བཀའ་འདྲི་གནང་འདུག་ཨ་ནི་དེ་དུས་ག་ལ་འཇིག་རྟེན་གསུམ་མགོན་གྱིས་འོ་དེ་འདྲ་ད་རྩ་བ་ཉིད་ནས་མ་རེད། ང་རྣལ་འབྱོར་པ་གི་འགྲོ་སྟངས་བསྡད་སྟངས་བདེ་བོ་འདུག་ཞེས་ཅིག་ཡར་ཞུས་འདུག་ཡིན་པ་ཡིན་ནའི་ཅིག་རབ་ཏུ་བྱུང་བའི་ཚུན་ཆད་ཡིན་ནའི་དེ་སྔོན་ལ་ཡིན་ནའི་འཇིག་རྟེན་གསུམ་མགོན་གྱི་ད་ཅིག་ཡོངས་གྲགས་སུ་ཁྱད་ཆོས་དཔེ་ཐུན་མོང་མ་ཡིན་པ་དམིགས་བསལ་བ་འདི་ག་རེ་ཆགས་ཀྱི་ཡོད་ཟེར་དུས། འཇིག་རྟེན་གསུམ་མགོན་གྱིས་དམིགས་བསལ་གྱི་ཚུལ་ཁྲིམས་ཀྱི་ཉམས་ལེན་ལ་དཔེ་རྩ་ཆེན་པོ་བརྩི་གནང་གི་ཡོད་ས་རེད། ད་མང་པོ་ཅིག་གིས་མཐོན་པོ་མཐོན་པོ་སྔགས་ཀྱི་ནང་ཉམས་ལེན་བྱེད་བཞག་དུས་ག་ལ། ཨ་ནི་ཅིག་སོ་ཐར་གྱི་སྡོམ་པ་དང་ཅིག་ཉན་ཐོས་ཀྱི་སྡོམ་པ་ཡིན་པ་ནང་བཞིན་དཔེ་ནང་ཆུང་བཏང་བྱས་ཡ་མེད་བཏང་དགོས་རེད་བ། ཡིན་པ་ཡིན་ནའི་འཇིག་རྟེན་གསུམ་མགོན་གྱིས་ཅིག་དཔེ་ག་དུས་ནས་ག་ཚོད་མཐོ་རུ་ཕྱིན་པ་ཡིན་ནའི་གཞི་ཡང་ཚུལ་ཁྲིམས། ལམ་ཡང་ཚུལ་ཁྲིམས། འབྲས་བུ་ཡང་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་ཉམས་ལེན་ནི་དཔེ་རྩ་ཆེན་པོ་བརྩི་གནང་གི་ཡོད་ཟེར། དེ་ཡིན་དུས་མཁས་པ་མང་པོ་ཅིག་གིས་དེ་ཁྱད་ཆོས་དེ་རྗེ་རིན་པོ་ཆེ་དང་འཇིག་རྟེན་གསུམ་མགོན་དཔེ་འདྲ་བོ་འདུག་ཞེས་ཅིག་གསུང་མཁན་ཡོད་རེད། མཁས་དབང་ཁ་ཤས་ཅིག་གིས་ཅིག་རྗེ་རིན་པོ་ཆེ་གི་ཚུལ་ཁྲིམས་ཀྱི་སྐོར་ལ་གསུང་རྒྱུ་དེ་ཚོ་འཇིག་རྟེན་གསུམ་མགོན་གྱི་ཨ་ནི་ཚུལ་ཁྲིམས་ཀྱི་སྐོར་ལ་སྐད་ཆ་བཤད་པ་དང་དཔེ་འདྲ་བོ་འདུག་ཞེས་ཅིག་གསུང་རྒྱུ་དེ་འདྲ་ཡང་ཡོང་གི་འདུག་ར། ད་དམིགས་བསལ་གྱི་ཅིག་ཚུལ་ཁྲིམས་ཀྱི་བསླབ་པ་ལ་དཔེ་དོ་ནན་ཆེན་པོ། ཨ་ནི་ཅིག་འཇིག་རྟེན་གསུམ་མགོན་རབ་ཏུ་བྱུང་བའི་ཚུན་ཆད་ལ། ཉིན་གུང་གི་ཞལ་ཏོག་ཕྱི་པོ་ཆགས་ཀྱི་ཡོད་ནའི་མཆོད་ཀྱི་ཡོད་ས་མ་རེད་རྩ་བ་ཉིད་ནས། ཨ་ནི་ནམ་ཞག་རྒྱུན་དུ་ནས་དཔེ་ཆ་རྐྱང་རྐྱང་གཟིགས་ནས་བཞུགས་ཀྱི་ཡོད་ས་རེད་བ། ཨ་ནི་སློབ་མ་དེ་ཚོ་ལ་བཀའ་མོལ་དེ་འདྲ་ཅིག་གསུང་བའི་རྒྱུ་ལོ་རྒྱུས་འདུག་གལ་སྲིད་ད་ལྟ་རང་ངེད་ཀྱི་འགྲམ་ལ་ཨ་ནི་མཁའ་འགྲོ་མ་དེ་འདྲས་སླེབས་བྱས་ཨ་ནི་དག་པའི་ཞིང་ཁམས་དེ་འདྲ་ལ་དེ་འདྲས་ཞུས་པ་ཡིན་པ་ཡིན་ནའི་ང་རང་དཔེ་ཆ་འདི་བཞག་ནས་ང་ག་བ་ཡང་འགྲོ་གི་མེད་ཞེས་བྱས་གསུང་བའི་རྒྱུ་ལོ་རྒྱུས་དེ་འདྲ་འདུག་ནི་ཤ་ཆང་དང་སྐུ་ཚེ་གང་པོ་མཆོད་མ་མྱོང་བ་རེད། འཇིག་རྟེན་གསུམ་མགོན་དགུང་ལོ་ཡར་ཕེབས་དུས་ག་ལ་ད་ཕལ་ཆེར་མྱ་ངན་ལས་འདའ་ག་ལ་མོ་དེ་བ་ལ། གློ་བ་གི་སྙུང་གཞི་ཅིག་སྙུང་ཡིན་ས་རེད། དེ་དུས་ག་ལ་སློབ་མ་ཅིག་གིས་གལ་སྲིད་གཡག་གི་གློ་བ་སྐམ་པོ་བརྡུངས་བྱས་སྐྱོ་མ་ནང་བཞིན་བཞེས་པ་ཡིན་ན་ན་ཚ་ལ་ཕན་གྱི་རེད་ཟེར་ཅིག་ཡར་ཞུས་ཡིན་ས་རེད་བ། ཡིན་པ་ཡིན་ནའི་ད་འཇིག་རྟེན་གསུམ་མགོན་གྱི་ན་ཚ་དེ་ག་ཚོད་ཛ་དྲག་པོ་ཡོད་ནའི་དེ་དུས་ག་ལ་ཨ་ནི་ཤ་ཟ་གི་མེད། ཤ་ད་རྩ་བ་ཉིད་ནས་ཟ་གི་མེད་ཟེར་བྱས། དེ་དུས་ག་ལ་གཡག་གི་གློ་བ་སྐམ་པོ་དེ་ཡང་ཨ་ནི་དཔེ་རྩ་བ་ཉིད་ནས་མཆོད་མ་གནང་བ་ཡིན་ས་རེད། ཨ་ནི་ནམ་རྒྱུན་ནས་ང་ཚོ་ཚོགས་ཀྱི་འཁོར་ལོ་བསྐོར་དུས་ཚོགས་ཤ་དང་ཚོགས་ཆང་ཡོང་གི་ཡོད་རེད་བ། ཡིན་པ་ཡིན་ནའི་འཇིག་རྟེན་གསུམ་མགོན་གྱིས་ནམ་ཞག་རྒྱུན་དུ་ནས་ཚོགས་ཤ་དང་ཚོགས་ཆང་དེ་རྩ་བ་ཉིད་ནས་བཞག་བཅུག་གི་ཡོད་ས་མ་རེད། གལ་སྲིད་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་ཚོགས་ཆང་དེ་བཞག་དགོས་ཀྱི་ཡོད་ན། ཚོགས་ཆང་བཞག་མཁན་གྱི་མི་དེ་ལ་ཚོགས་ཆང་བཞག་མཁན་གྱི་རྣལ་འབྱོར་པ་དེ་ལ་རྟོགས་པ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཞུ་བ་ཡིན་ན། དྲི་ཆུ་དང་དྲི་ཆེན་ཡོད་རེད་བ། གཅིན་པ་དང་བཙོག་པ་དེ་དང་ཨ་ནི་ཆང་འདི་གཉིས་དཔེ་གཙང་བཙོག་ལ་དབྱེ་བ་མེད་པ། དྲི་ཆུ་དྲི་ཆེན་དང་ཆང་དེ་དཔེ་གཙང་བཙོག་རང་སྙོམས་དུ་རྟོགས་ཐུབ་མཁན་གྱི་རྣལ་འབྱོར་པ་དེ་འདྲ་ཅིག་ཡིན་པ་ཡིན་ན་འོ་ད་འགྲིག་གི་རེད། ཁྱེད་རང་ཚོ་གི་ཚོགས་ཆང་བཞག་ན་ཡང་འགྲིག་གི་རེད། དྲི་ཆུ་བཞག་ན་ཡང་འགྲིག་གི་རེད། དྲི་ཆེན་བཞག་ན་ཡང་འགྲིག་གི་རེད། ག་རེ་བཞག་ན་ཡང་འགྲིག་གི་རེད། དེ་མ་གཏོགས་པའི་དྲི་ཆུ་དང་དྲི་ཆེན་དེ་དཔེ་བཙོག་པ་རེད། ཆང་དེ་དཔེ་ཞིམ་པོ་རེད་ཞེས་བྱས་དེ་འདྲ་གི་འདུ་ཤེས་ཀྱི་ཐོག་ནས་གལ་སྲིད་བཞག་པ་ར་བྱས་ན། དེ་གསང་སྔགས་ཀྱི་དམ་ཚིག་དཔེ་འགྲིབ་འགྲོ་གི་རེད་ཞེས་བྱས་གསུངས་འདུག་ཨ། ད་ནང་བཞིན་དུ་གལ་སྲིད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཚོགས་ཤ་དེ་བཞག་དགོས་ཀྱི་ཡོད་ན། ཁྱི་ཤ་དང་མི་ཤ་དང་རྟ་ཤ་དེ་གཅིག་བཞག་ད། གལ་སྲིད་དཔེ་རྟ་ཤ་དང་མི་ཤ་དེ་བཙོག་པ་རེད། ར་ཤ་དང་ལུག་ཤ་དེ་དཔེ་ཞིམ་པོ་རེད་ཞེས་བྱས་དེ་འདྲ་གི་ཨ་ནི་ཤ་ལ་འདོད་ཆགས་ཀྱི་ཐོག་ནས་གལ་སྲིད་བཞག་པ་རེད་ཅེ་ན་དེ་གསང་སྔགས་ཀྱི་དམ་ཚིག་དང་དཔེ་འགལ་འགྲོ་གི་རེད་ཅེས་བྱས་གསུངས་གནང་འདུག་ཨ། དེ་ནས་མཁན་ཆེན་ཉི་མ་རྒྱལ་མཚན་རིན་པོ་ཆེ་མཆོག་གིས་གསུངས་པ་ནང་བཞིན་སྤྱིར་བཏང་ནས་འཇིག་རྟེན་གསུམ་མགོན་གྱི་མཛད་རྗེས་བགྲང་ཡས་དང་མང་པོ་ཡོད་རེད་དེ། ཡིན་པ་ཡིན་ན་ད་མཛད་རྗེས་ཚང་མ་ཚུར་བསྡུས་པ་རེད་ཅེ་ན། ཨ་ནི་མཛད་རྗེས་གལ་ཆེ་བ་གཉིས་ནང་ལ་བསྡུ་ཐུབ་ཀྱི་རེད་གསུང་གི་འདུག་ཨ། འདུལ་བའི་བསྟན་པ་ལ་མཛད་རྗེས་བཞག་པ་གཅིག་དང་ཨ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་ལ་མཛད་རྗེས་བཞག་པ་དེ་གཉིས་ནང་ལོགས་ལ་ཕལ་ཆེར་བསྡུ་ཐུབ་ཀྱི་རེད་གསུང་གི་འདུག་ཨ། དེ་ཡང་ཨ་ནི་གཅིག་ད་གོང་དུ་ཞུས་ཟིན་པ་ནང་བཞིན་རེད། འདུལ་བའི་བསྟན་པ་དེ་དཔེ་རྩ་ཆེན་པོ་བརྩིས་གནང་བྱས། འདུལ་བའི་བསྟན་པ་དེ་དཔེ་དར་སྤེལ་དཔེ་ཤུགས་ཆེན་པོ་གནང་བ་ཡིན་ས་རེད། དེ་ཡང་ཉི་མ་གཅིག་ཨ་ནི་འཇིག་རྟེན་གསུམ་མགོན་གྱི་སྐུ་དུས་སུ། དབྱར་གནས་བཞུགས་ཐེངས་གཅིག་ལ། འཇིག་རྟེན་གསུམ་མགོན་གྱི་སློབ་མ་ཡིན་བསྡད་མཁན་གྱི་ཨ་ནི་དགེ་སློང་100000་ཐམ་པ་མཉམ་དུ་དབྱར་གནས་ཚོགས་པ་རེད་ཟེར་ཅིག་ལོ་རྒྱུས་ཡོང་གི་འདུག་ད་དེ་དུས་སྐབས་ལ་སྐབས་དེ་དུས་འདུལ་བ་འཛིན་པ་དགེ་སློང་དེ་འདྲ་མང་པོ་ཅིག་བྱུང་འདུག་ད་ནང་བཞིན་དུ་ད་སྒྲུབ་བརྒྱུད་ཀྱི་བསྟན་པ་ལ་ཡང་བསམ་བློ་བཏང་བ་ར་བྱས་ན་ད་འཇིག་རྟེན་གསུམ་མགོན་གྱི་བརྩམས་ཆོས་དགོངས་གཅིག་རེད། བསྟན་བཅོས་ཙིནྟ་མ་ཎི་རེད། མང་ཆེ་བ་ད་མན་ངག་གི་བསྟན་བཅོས་རྐྱང་རྐྱང་ཆགས་བསྡད་ཡོད་ར། ཨ་ནི་ཅིག་ལྷག་པར་དུ་སྐྱོབ་པ་རིན་པོ་ཆེ་དགུང་ལོ་73་ལ་ཕེབས་པའི་སྐབས་སུ། འབྲི་གུང་གི་ཐང་ལ་ཡང་ཆོས་ཁྲི་ཅིག་བརྩིགས་བྱས་དེའི་སྟེང་ལ་བཞུགས། ཨ་ནི་སྐྱོབ་པ་རིན་པོ་ཆེ་གི་སློབ་མ་ཚང་མ་ཚུར་བསྡུས་བྱས་དེའི་ནང་ནས་ཅིག་སྒོམ་ལ་ཡང་རང་མགོ་ཐོན་པའི་སློབ་མ་ཚང་མ་དབྱེ་བ་ཕྱེ་བྱས། ཨ་ནི་བཀའ་བརྒྱུད་ཕྱོགས་ནས་ཡིན་ན་བདེ་མཆོག་གི་གནས་རིས་གསུམ། ཏི་སེ། ལ་ཕྱི་ཙཱ་རི་གསུམ་ཞེས་བྱས་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་རིས་ཞེས་བྱས་དཔེ་རྩ་ཆེན་པོ་བརྩིགས་རོ། ཨ་ནི་སོ་སོའི་སློབ་མ་ནང་ནས་ཅིག་སྒོམ་སྒྲུབ་ལ་སྒོམ་ལ་རང་མགོ་ཐོན་པའི་སློབ་མ་དེ་ཚོ་དབྱེ་བ་ཕྱེ། དེའི་ནང་ལོགས་ནས་ཀྱང་ཨ་ནི་རྡོ་རྗེ་སློབ་དཔོན་རེ་རེ་བགོ་བཤའ་བྱས་བྱས། གངས་ཏི་སེ་ལ་རྡོ་རྗེ་སློབ་དཔོན་གཅིག་ལ་ཕྱི་ལ་རྡོ་རྗེ་སློབ་དཔོན་གཅིག་ཙཱ་རི་ལ་རྡོ་རྗེ་སློབ་དཔོན་གཅིག་གཅིག་བྱས་བྱས། ཨ་ནི་དེའི་འོག་ལ་རྡོ་རྗེ་སློབ་དཔོན་གཅིག་གཅིག་གི་ནད་ཁྲིའི་འོག་ལ་ཨ་ནི་ཏི་སེ་ལ་གྲྭ་པ་55000། ཙཱ་རི་ལ་55000། ལ་ཕྱི་ལ་55000་ཞེས་བྱས། ཨ་ནི་དཔེ་གྲྭ་པ་དེ་འདྲ་མང་པོ་ཅིག་དུས་ཚོད་གཅིག་ལ་ཨ་ནི་སྒོམ་སྒྲུབ་གནང་ག་བཏང་བ་རེད་ཟེར་གྱི་འདུག་རི་ཁྲོད་པ་རི་ཁྲོད་ལ་བཏང་གནང་འདུག་ཨ་ནི་དེ་གི་སྐབས་སུ་ད་རི་དང་ལུང་པ་ཚང་མ་འབྲི་གུང་པའི་མཚམས་པ་གིས་ཁེངས་བྱས། ཨ་ནི་དེ་དུས་ག་ལ་ལབ་སྲོལ་དེ་འདྲ་ཅིག་བྱུང་འདུག་རི་ཐམས་ཅད་འབྲི་གུང་རི་པ། ཐང་ཐམས་ཅད་འབྲི་གུང་ཐང་པ་ཞེས་བྱས་པའི་སྙན་གྲགས་དེ་འདྲ་ཅིག་བྱུང་བ་རེད་ཟེར་གོ། ད་འདུག་བྱས་བྱས་ཨ་ནི་དེ་རིང་ང་ཚོ་དེ་འབྲི་གུང་བཀའ་བརྒྱུད་ཀྱི་སྲུང་མ་ཨ་ཆོས་ཀྱི་སྒྲོལ་མའི་སྐུ་ཚེའི་ལོ་རྒྱུས་དང་ཨ་ནི་འདི་དང་འབྲེལ་ནས་འཇིག་རྟེན་གསུམ་གྱི་མགོན་པོ་གི་སྐུ་ཚེའི་རྣམ་ཐར་མདོར་བསྡུས་ཅིག་ཡང་ཞུ་གྲོས་སུ་གྲུབ་ཟིན་པ་བྱས། ཨ་ནི་དེ་རིང་གི་ནང་པའི་བུད་མེད་རླབས་ཆེན་གྱི་ལེ་ཚན་འདི་མཚམས་འཇོག་བྱ་རྒྱུ་ཡིན། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ལེ་ཚན་གཞུག་མ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྐོར་ལ་ཡིན།